ད་སློབ་ཚན་སྔ་མའི་ནང་ལ་ང་ཚོས་ཀྱི་དབྱངས་ཀྱི་སྒྲ་གདངས། དབྱངས་དེ་ལ་དབྱངས་རིང་ཐུང་གཉིས་སུ་ཕྱེ་བའི་སྒྲ་གདངས་10། གསལ་བྱེད་ཀྱི་ཡི་གེ་21། དེ་ལ་ཡང་སྒྲ་གདངས་23་དང་14་བྱས་ནས་ང་ཚོ་སྦྱངས་ཚར་བ་རེད། ད་དེ་རིང་གི་སློབ་ཚན་འདི་ནང་ལ་ང་ཚོ་སྦྱང་ཡ་ག་རེ་ཡོད་ཟེར་བ་ཡིན་ན། དབྱངས་ལྔ་འདུག་བ། དབྱངས་ལྔ་དེ་ད་སྒྲ་རིང་ཐུང་གཉིས་གཉིས་གཉིས་ཡོད་པ། ཨེ་དེ་ལ་རིང་ཐུང་གཉིས་བྱས་གཉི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 ས་ཡོད་རེད། ད་ཚིག་གི་ནང་ལ་རེད་བ། ཡི་གེ་འབྲི་དུས་ཚིག་གི་ནང་ལ་ད་དབྱངས་རིང་བ་དེ་ག་དུས་འདི་གི་རེད། ཐུང་བ་དེ་ག་དུས་འདི་གི་རེད། དེ་ལ་ཁྲིམས་ལུགས་ཅིག་ཡོད་རེད་པས་ཟེར་ན། འོ་འདི་སྐོར་ལ་ང་ཚོ་སློབ་ཚན་འདི་ཡིན་རེད་བ། དེ་ནས་ད་དང་པོ་ང་ཚོ་གི་ཚིག་འདི་འདྲ་འདྲ་མང་པོ་ཞིག་མཐོང་གི་རེད། ཡི་གེ་གསུམ་ཅན་འདུག་བ། དེ་ཡི་གེ་གསུམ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 ་ཡོད་རྒྱུ་གི་ཚིག་མཐོང་གི་རེད། དེ་ཚོ་ལ་རྨང་གཞི་གི་ཚིག་ལབ་ཀྱི་རེད། CVC words རེད་བ། དབྱངས་བྱས་གསལ་བྱེད་བྱས་དབྱངས་འདི་འདྲ་གི་ཚིག་འདི་ལ་CVC ཚིག་ལབ་རེད། ད་CVC གི་ཚིག་ལབ་དུས་ཡི་གེ་གསུམ་གསུམ་མ་གཏོགས་ཡོད་མ་རེད། གསལ་བྱེད། དབྱངས། གསལ་བྱེད། གསལ་བྱེད། དབྱངས། གསལ་བྱེད། དེ་འདྲ་མ་གཏོགས་ཡོད་མ་རེད། ད་འདི་འདྲ་གི་ཚིག་འདི་ནང་ལ་དབྱངས་ཚང་མ་དེ་དབྱངས་ཐུང་བ་དེ་གི་རེད་ཟེར་གོ་རེད། དབྱངས་ཀྱི་སྒྲ་གདངས་དེ་དབྱངས་ཐུང་བ་རེད་བ། དཔེར་ན་ང་ཚོ་འདི་ཨེ་རེད། ཁོ་རང་གི་དབྱངས་རིང་བ་དེ་ཨེ་བྱས། དབྱངས་ཐུང་བ་དེ་རྒྱབ་དུས་ཨེ། ཨེ། འདི་ནི་དེ་གོ་བ། ད་འདི་ལ་དཔེར་ན་མཚོན་པ་ཡིན་ན་CAT cat། ད་སྒྲ་གདངས་ཀྱི་ངོས་ནས་བྱས་ན། ཁ། ཨ། ཊ། cat། cat ལབ་ཀྱི་མི་འདུག་ཨ། cat། cat། ཨེ། cat། ཌ། ཨ། ཌ། dad། dad། ར། ཨ། ཊ། rat། འདི་འདུག་ཨ། ད་འདི་ཁྱེད་རང་གིས་འདི་འདྲ་འགྲོ་ཚིག་ག་ཚོད་མཐོང་བ་ཡིན་ན་རེད་བ། གསུམ་ཅན་འདུག་ཨ། གསལ་བྱེད་བྱས། དབྱངས་བྱས། གསལ་བྱེད། དེ་འདྲ་ཚིག་ག་ཚོད་མཐོང་བ་ཡིན་ན། དེ་འདྲ་ཅིག་ཀློག་བཞག་འགྲིག་གི་ཡོད་རེད། དཀྱིལ་མ་གི་དབྱངས་དེ་དབྱངས་ཐུང་བའི་སྒྲ་གདངས་རྒྱབ་བཞག་འགྲིག་གི་ཡོད་རེད། ད་གཉིས་པ་དེ་ལ་ང་ཚོ་ཨི་འདུག་ཨ། ཨི་དེ་ལ་སྒྲ་གདངས་ཡང་ཁོ་རང་རིང་བ་དེ་ཨི་བྱས་རེད་བ། ཐུང་བ་དེ་ཨེ། ཨེ། ད་གི་ཐོག་དང་འདྲ་སེ་བྱས་རེད། mat། ཨེ། mat། བ། ཨེ། ཌ། bad། ས། ཨེ། ཊ། sat། འདི་ནས་ཅིག་འགྲོ་དགོས་འདུག་བ། སྒྲ་གདངས་འདི། ད་འདིའི་རྗེས་ལ་ང་ཚོ་ཨའི་དེ་རེད། ཨའི་དེ་ལ་ཡང་སྒྲ་གདངས་རིང་ཐུང་གཉིས་བྱས་པའི་སྒྲ་གདངས་ཐུང་བ་དེ་ཨི། ང་ཚོ་བོད་སྐད་ཀྱི་ནང་ལ་ཨ་གི་གུ་ཨི་ཟེར་ཡ་ཞོ་འདི་འདྲ་སེ་ཡོད་རེད། ཨི། རེད་བ། འདི་ལ་སི། ཨི། ཨིན། sin། སི། ཨི། ཨིན། sin། ཧྥི། ཨི། ཨིན། fin། རི། ཨི། ཨིན། rin། ལས་ལབ་འདུག་བ། འདིའི་རྗེས་ལ་ཨོ། ཨོ་དེ་ཁོ་རང་སྒྲ་གདངས་རིང་བ་དེ་ཨོ་བྱས། སྒྲ་གདངས་ཐུང་བ་དེ་ལ་ཨོ། ཨོ། ཨ་ན་རོ་ཨོ་དེ་འདྲ་བོ་ཡོད་རེད། ཨོ། རེད་བ། sun། sun། སི། ཨ། ན། sun། ད་འདི་ལ་ཇི་འདི་ལ་སྒྲ་གདངས་རིང་ཐུང་ང་ཚོ་སྦྱངས་ཚར་ཡོད་པ། སྔོན་མ་སྒྲ་གདངས་ཐུང་བ་ག་དེ་གི་རེད། རིང་བ་ག་དེ་གི་རེད་ཟེར་ཏེ། ཇི་འདི་ལ་སྒྲ་གདངས་གཉིས་ཡོད་བ། ཁོ་རང་ལ་ཇི་ལབ་ཡ་ཅིག་དང་གི་ལབ་ཡ་ཅིག་འདི་ཁྱེད་ཚོ་ཧ་གོ་ཚར་ཡོད་པ། ཇི་ཨོ་མཉམ་དུ་འགྲོ་དུས་ག་དེ་གི་ཡོད་བ། དེ་གི། ཨ། ཌ། god། ཨམ། ཨ། ཨམ། mom། རེད་བ། དེའི་རྗེས་ལ་ད་ཡུ་དེ་རེད། ཡུ་དེ་ལ་ཡང་ང་ཚོས་འདི་ཡོད་བ། ག་རེ་ཟེར། སྒྲ་གདངས་རིང་ཐུང་གཉིས། ཁོ་རང་སྒྲ་རིང་བ་དེ་ཡུ་བྱས། ཐུང་བ་དེ་ལ་ཨོ། དེ་དང་འདྲ་བོ་འདྲ་བོ་བྱས་རེད། ཡང་འདི་གཉིས་འདྲ་བོ་འདུག་བ། ཨོ། sun། སི། ཨ། ན། sun། གི། ཨ། ན། gun། gun། རི། ཨ། ན། run། run། འདི་འདྲ་ཅིག་རེད། ད་འདི་གི་ཁྲིམས་དེ་སྟབས་བདེ་མོ་ཞེ་པོ་ཅིག་ཡོད་རེད། རེད་བ། ད་འདི་གི་མཉམ་དུ་དེ་དང་འདྲ་སའི་རིགས་ཅིག་ཡོད་རེད། དཔེར་ན་ང་ཚོ་འདི་ནས་བྲིས་བཞག་ཡིན་ན་རེད་བ། འདི་དང་། CHAT། འདི་ལ་ང་ཚོ་ག་ལབ་དགོས་རེད། chat རེད་བ། chat ལབ་དགོས་རེད། ད་འདི་ཡང་ཁྱེད་ཚོ་གིས་འདིའི་གྲས་ལ་བཞག་བཞག་འགྲིག་གི་རེད། འདི་གི་གྲས་མ་རེད། ཡིན་ན་འདིའི་གྲས་ལ་བཞག་བཞག་འགྲིག་གི། ག་རེ་ཟེར་ན། C དང་H་གཉིས་བསྡོམས་པས་ང་ཚོ་ཡི་གེ་གཅིག་ལ་ལོག་གི་ཡོད། ཆ། བོད་སྐད་ཀྱི་ཆ་ལ་ཡི་གེ་གཅིག་ལ་ལོག་གི་ཡོད། དེ་བྱས་ནས་ཆ། ཨ། ཊ། chat། རེད་བ། སྐད་ཆ་བཤད་པ། chat། འོ་དེ་བྱས་ནས་ད་དེ་འདྲ་རིགས་མང་པོ་སླེབས་ཀྱི་རེད། ཁྱེད་རང་ཚོ་གིས་ཀློག་དེབ་སྒྲུང་དེབ་དེ་ཚོ་ཀློག་དུས་དོ་སྣང་བྱེད། དེ་ནས་ག་རེ་ཟེར་དགོས་རེད། དེ་ཚོ་དབྱངས་རིང་ཐུང་དེ་ངེས་པར་དུ་རེད་བ། སྒྲ་གདངས་དེ་ཧ་གོ་བ་བྱེད་དགོས་རེད། དེ་རེད། ད་དབྱངས་རིང་བ་དེ་ག་དུས་སླེབས་ཀྱི་རེད་ཟེར་བ་ཡིན་ན། ད་ཁྱེད་རང་གིས་ཀློག་དེབ་ཚོ་ཀློག་དུས་ཚིག་འདི་འདྲ་འདི་འདྲ་མཐོང་གི་རེད་དེ། ཚིག་གཅིག་གི་ནང་ལ་དབྱངས་གཉིས་གཉིས་ཅན་འདུག་བ། དེ་ཚང་མ་ལ་དབྱངས་གཉིས་གཉིས་དམར་པོ་ཡོད་རྒྱུ་ཚང་མ་དེ་དབྱངས་ཡིན་ད། དབྱངས་གཉིས་གཉིས་ཅན་མང་པོ་ཞིག་མཐོང་གི་རེད། ད་འདི་དུས་ག་འདྲ་ཞིག་ཀློག་དགོས་རེད་ཟེར། དཔེར་ན། འདི་ལ་ཨེམ། འདི་ལ་དབྱངས་ཨེ་ཅིག་དང་ཨི་ཅིག་གཉིས་འདུག་བ། ད་ག་འདྲ་ཞིག་ཀློག་དགོས་རེད་ཟེར། ད་འདི་ལ་ཡང་རྩ་བའི་གི་ཁྲིམས་གཅིག་ཡོད་རེད་བ། རྩ་བའི་གི་ཁྲིམས་ག་འདྲ་ཡོད་རེད་ཟེར་བ་ཡིན་ན། ཚིག་གཅིག་གི་ནང་ལ་དབྱངས་གཉིས་སླེབས་ཀྱི་ཡོད་པ་ཡིན་ན། དབྱངས་དང་པོ་དེ་དབྱངས་རིང་བ་ཀློག་བྱས་དབྱངས་ཕྱི་མ་དེ་མ་ཀློག་ནས་བཞག་ཡ། འདི་འདྲ་གི་རྩ་བའི་གི་ཁྲིམས་གཅིག་ཡོད་རེད། ད་དཔེར་ན་འདིའི་ནང་ལ། MAKE་རེད་བ། འདི་ལ་ཀློག་དུས་མེག་མེག་ཨེ་མེག་མེག་ཨེ་ལ་ནི་དབྱངས་རིང་བ་དེ་གི་འདུག་བ། ཨེ་མེག་ཨི་དེ་ཕར་གཡུག་བཞག་ཡ་རེད། ཁོང་བུད་མེད་བཞག་བཞག་ཡ་རེད། ད་ག་ནང་བཞིན། GATE་རེད་བ། གེཊ། གེཊ། ཨེ་གེཊ། གེཊ། གེ་གེ་ཨེ་ཊི་གེཊ། འདི་ཕར་གཡུག་བཞག་ཡ་རེད། ད་འདི་ཕྱིར་དེ་འདྲ་ཞིག་སླེབས་འདུག་དེ་དབྱངས་གཉིས་མཉམ་དུ་ཡིན་ན་དེ་ཚིག་གཅིག་གི་ནང་ལ་དབྱངས་གཉིས་འདུག་བ། མཉམ་དུ་སླེབས་འདུག་བ། MEAN། ད་དེ་ལ་གཅིག་པ་གཅིག་རྐྱང་རེད། དབྱངས་འདི་རྒྱབ་ལོགས་དེ་གཡུག་འདི་གཅིག་པུ་ཀློག་ཡ་རེད། མིན། མིན། མི་ཨི་ན། མིན། འདི་ཕར་ཨེ་འདི་ཕར་བུད་མེད་ཕར་གཡུག་བཞག་ཡ་རེད། མིན། འདིའི་རྗེས་ལ་འདི་ལ་འདུག་ཨ། མིཊ། མི་ཨི་ཨེ་ཊི། མིཊ། ད་དེ་ལ་ཡང་དབྱངས་ཨི་དེ་དབྱངས་རིང་བ་ཅིག་ཀློག་མིཊ། མིཊ། ཨེ་དེ་ཕར་གཡུག་བྱས། དེ་ག་ནང་བཞིན། འདི་ལ་གཅིག་པ་གཅིག་རྐྱང་དེ་འདི་ཚིག་འདི་ཚོ་འགྲོ་སྟངས་གཅིག་པར་འདུག་ཨ། སི་ཨི་ཨེ་ཊི། སིཊ། སིཊ་ལ་འགྲོ་ཡ་རེད། ཨེ་དེ་ཕར་གཡུག་བཞག་ཡ་རེད། དེ་འདི་ག་ནང་བཞིན་དེ་ལ་READ། རིཌ། རིཌ། ཨི་རི་རི་ཨི་ཌི། རིཌ། འདི་དེ་ཕར་གཡུག་བཞག་བེད་སྤྱོད་མེད་ཡ་བྱས། ད་ཡང་འདི་ནང་ལ་འདི་ལྟ་སྟེ། FINE། ཕའིན། ཕ་ཨའི། ཕ་ཨའི་ན། ཕའིན། འདི་བེད་སྤྱོད་མི་འདུག་ཨ། ཡང་འདི་ལ་སླེབས་སོང་ཨ། LION། ལའིན། ལའིན། ལ་ཨའིན། ལ་ཨའིན། ལའིན། འོ་བེད་སྤྱོད་མི་འདུག་ཨ། ད་འདི་ལ་སི་ཨའི་ཌི་ཨི། སའིཌ། སའིཌ། ས་ཨའི་ཌི། སའིཌ། སི་ཨའི་ཌི། སའིཌ། ཨི་བེད་སྤྱོད་མེད་པ་བྱས། ད་འདི་ལ་རོཌ། རོཌ། རི་ཨོ་ཌི། རོཌ། ཨེ་བེད་སྤྱོད་མེད་པ་བྱས། དེ་ལ་ཡང་དེ་འདི་ཚོ་ཚིག་འགྲོ་ལ་གཅིག་པར་འདུག་ཨ། གོཊ། གི་ཨོ་ཊི། གོཊ། གོཊ། ཨོ་འདི་ཨེ་དེ་བེད་སྤྱོད་མེད་པ་བྱས། རོབ། རི་ཨོ་བྷི། རོབ། རི་ཨོ་བྷི། རོབ། ཨི་བེད་སྤྱོད་མེད་པ་བྱས། དེ་ལ་ཡུས། ཡུས། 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 ཨི་བེད་སྤྱོད་མེད་པ་བྱས། རུལ། རི་ཨུ་ལ། རུལ། རི་ཨུ་ཡུ་དེ་ཨུ་ཡུ་ཨུ་འདུག་ཨ། འོ་དེ་བྱས་ནས་རུལ། ཨུ་ཡུ་རུལ་ད་ག་རང་དེ་གི་རེད། སྤྱིར་བཏང་དེ་ལ་ཡུ་དེ་ལ་དབྱངས་རིང་འོང་དུ་བྱས་ན་སྒྲ་གཉིས་འགྲོ་ཞིག་དེ་གི་རེད་རོ། གཅིག་དེ་ཡུ་ཁོ་རང་བྱས། གཅིག་དེ་ལ་ཨུ། ཨུ་འགྲོ་ཞིག་དེ་ང་ཚོ་ཨོ་གཉིས་མཉམ་དུ་ཡོད་ནས་གཅིག་ཡོད། འོ་དེ་འདྲ་ཞིག་དེ་གཅིག་ཡོད་རེད། རུལ། མུཌ། གཅིག་པར་དེ་མུཌ། མུཌ་རེད་བ། དེ་འདྲ་ཞིག་འགྲོ་ཡོད་རེད། ད་དབྱངས་རིང་ཐུང་གི་ཁྱད་པར་འདི་འདྲ་རེད། ད་ཁྱེད་ཚོ་གིས་འདི་འདྲ་ཚིག་མང་པོ་མཐོང་གི་རེད་བ། ཚིག་འདི་ཚོ་མཐོང་དུས་དོ་སྣང་བྱེད། དབྱངས་རིང་ཐུང་གི་དོ་སྣང་བྱེད། ཁྲིམས་འདི་ཕར་ཀླད་པ་ནང་ལ་དྲན་ཡོད་པ་བྱེད་པ་ཡིན་ན་ཨིན་ཇིའི་ཀློག་སྟངས་དེ་སྟབས་བདེ་མོ་ཞེ་དྲག་ཅིག་རེད། ད་ད་དུང་དབྱངས་ཀྱི་ཁོ་རང་ཁྲིམས་མང་པོ་ཡོད་རེད། འདི་ཚོ་ཡང་རྗེས་མ་ང་ཚོ་ག་ལེ་ག་ལེ་ལབ་པ་བྱེད། ད་ད་ལྟ་རྩ་བའི་གི་རྨང་གཞི་གི་ཁྲིམས་དབྱངས་རིང་ཐུང་གི་ཁྲིམས་དེ་དེ་ག་རང་རེད།